ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ཏིས་མ་འདྲ་བ་འདྲ་ཆགས་པ་རེད་རོ། ནམ་རྒྱུན་ང་ཚོ་ལྟད་མོ་ཐུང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 ་དེ་འདྲའི་འཁྲབ་འཁྲབ་བསྡད་ཀྱི་ཡོད་རོ། ད་ད་རིང་ང་ཚོ་ཨ་ནི་སྡིངས་ཆ་འདུག་སེ་ནི་ཆེན་པོ་ཅིག་ལ་འདུག་སེ་འཁྲབ་པའི་གི་གོ་སྐབས་རག་སོང་རོ། རྣམ་པ་ཚོ་ངས་འགྲེལ་བཤད་ཞེ་དྲག་མ་བརྒྱབ་པའི་ཐོག་ནས་ད་ལྟ་བརྙན་ཐུང་འདི་ཨ་ནི་སྐར་མ་26་ལྷག་ཞིག་ཡོད་རེད། ཨ་ནི་དེ་ཡང་དངོས་གནས་རྣམ་པ་ཚོ་མགོ་ནས་གཞུག་བར་དུ་གཟིགས་པ་ཡིན་ན། དངོས་གནས་སོ་སོ་གཅིག་ལ་ཕན་ཐོགས་ཡ་དང་ཨ་ནི་དུས་རྒྱུན་དུ་སོ་སོའི་གི་འཚོ་བའི་ནང་ལོགས་ལ་ཕར་ལག་བསྟར་བྱེད་ཀྱི་གནས་སྟངས་ཅིག་ཆགས་འགྲོ་གི་རེད། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། འདིའི་བརྙན་ཐུང་འདིའི་གི་ནང་ལོགས་ལ་ཨ་ནི་སྦྱང་ཡ་མང་པོ་ཡོད་རེད། ཨ་ནི་གསར་པ་ཡང་མང་པོ་ཤེས་ཀྱི་ཡོད་རེད། སོང་ཙང་འདིའི་བརྙན་ཐུང་འདི་ཨ་ནི་ང་ཚོ་ཁ་སང་དང་ཉི་མ་བདུན་ཕྲག་ཁ་ཤས་སྔོན་ལ་འཁྲབ་རེད། ཨ་ནི་ད་ལྟ་རིན་པོ་ཆེ་མཉམ་དུ་ཨ་ནི་འདུག་སེ་རྣམ་པ་ཚང་མ་ལོ་ལ་ཨ་ནི་ལྟད་མོ་ཆེན་པོ་དང་ལྟད་མོ་ཆེན་པོ་གཅིག་པོ་མ་ཡིན་པ་ཨ་ནི་བརྙན་ཐུང་འདིའི་བརྒྱུད་ནས་ཨ་ནི་བསླབ་བྱ་དང་ཨ་ནི་ཡོན་ཏན་འདུག་སེ་རྣམ་པ་ཚོར་ཐོབ་པའི་གི་རེ་བ་ཡོད། ལགས་སོ། རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་བྲོ་བ་ཆེན་པོ་ཡོང་བའི་རེ་བ་ཡོད། བཀྲ་ཤིས་བདེ་ལེགས། ངས་འདི་ཚིག་ཇ་ཁང་འདི་དཔེ་ཡག་པོ་ཡོད་ལབ་ངས་གོ་སོང་ད། ཨ་ལེ་རེད། ཨེ། ཁྱོད་གར་གཏོང་ཡ་འདི་ནི་མ། ག་རེ་མངགས་ན་མངགས། ཡ་འདི་ནི་མ་ལ་ད་གཅིག་མངགས་ད་ཡ། ང་ཁྱད་པར་མེད། ག་རེ་མངགས་ན་མངགས། ད་ཀུ་ཅི་ཀུ་ཅི་དེ་ནི་མ་བྱེད་ད་ཡ། གཅིག་མངགས་ད་ཡ། ད་ག་ཡོད་མར་ག་རེ་མངགས་ན་མངགས་ཡ། ད་གཅིག་ལབ་ད་ཡ། གཅིག་མངགས་ད་ཡ། ག་རེ་དགོས་ཁྱོད་ལ། ག་ཚོད་ལབ་པར་ཁྱོད་ལ་ཇོ་རིན་པོ། མི་ཡོད་ཁྱད་མཚར་ཞིག་འདུག་ག་རེ་མངགས་ན་མངགས་ཡ། ཡ། ཡག་པོ་བྱས་ལབ་འགྲིག་འདུག་ཡ། ཡག་པོ་བྱས་ལབ་སོང་ཡ། ད་ག་ཅིག་ཁ་ད་ཁྱོད་ནི་ཞུ་དགོས་རེད་ཁྱོད་ལ། ད་ཏིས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 ། ཁ་སང་ཉི་མ་ཡང་ལུས་ལ་བྱས། ག་ལེ། ག་རེ། ད་ལྟ་ཅིག་ལབ་སོང་ག་ལེ། ག་ལབ་སོང་། ངས་ནི་ཁྱེད་གོ་ཤི་ན། ལ་ད་ལ་ད་ངའི་གདོང་ཁ་ཐུག་ལ་ད། སྔས་མ་ཨ་ལུ་མཉམ་དུ་ཁྱོད་དེ་འདྲའི་རང་འཁྲུག་པ་ཤོར་སོང་ཨ། ཨ་ལུ། ག་རེ། ཨ་ལུ་ཟས་དེ། ཨ་ཞང་ཨ་ལུ་ལ་ཡིན། དེ་སྤུ་སུ་སུ་གཟུགས་པོ་ཆུང་ཆུང་གཏེར་སྒོ་དེ་ལ་ཡིན་པས། འོ་དེ་རང་ལ་ཡིན། ད་སྐད་ཆ་རྙིང་པ་དེ་ཚོ་གར་ཆ་ཁྱེར་ལི་ཡོད། དེ་སྐད་ཆ་རྙིང་པ་དེ་ཁ་ཚང་རང་ཆགས་ཀྱི་ཡོད་རེད་ད་དེ། ཁ་ཚང་ལབ་ན་རྙིང་པ་རེད་བ་ཡ། གྲོགས་པོ་ཚོ། ག་རེ། ཡ་ནི་ང་ཏིས་མཇལ་ཙམ། ཡ་ད་སྐད་ཆ་དེ་བཞག་ཞིག་ད། གཅིག་ངས་གཅིག་མངགས་ཤོག་རོ། ང་ལ་ལ་སི་གཅིག་ཨ་ནི་ཁོ་ལ་ཇ་མངར་མོ་གཅིག་ད་ཇ་མངར་མོ་འགྲོ་ཐུའི། ཡ། ཁྱོད་ད་ཅི་ག་རེ་མངགས་ནི་མངགས་ལབ་སོང་ཡ། ང་ཇ་འོ་མ་བཏུང་ངེས་འགྲོ་ཞིག་ལྟོས་ཨ། མ་རེད། ཁྱོད་ཁྱི་འོ་མ་བཏུང་ངེས་འགྲོ་ཞིག་ལྟོས། ཁྱོད་ཧ་གོ་སོང་ཨ། ང་ཁྱི་འོ་མ་བཏུང་ངེས་འགྲོ་ཞིག་ལྟོས་ཨ། ཡང་ན་ཁྱོད་རང་དེ་འཐུང་། ཇོ་རིན་པོ་ངས། ཨོ་དགོངས་དག་དགོངས་དག་ཀུ་ཅི་དགོངས་དག་དགོངས་དག་ཅག་སོ་ག་རེ། དགོངས་དག་ལབ་སོང་ཡ། དགོངས་དག་ལབ་སོང་ཡ། མིན་མིན་སྒྲོལ་མ་མ་རེད། ཐེངས་མ་ག་ཚོད་ལས། སེ་རེད་མ་རེད། ངའི་མིང་ད་ཧ་གོ་མ། ང་ལ་ང་དེ་བུ་ཁྱོད་རང་ལ་ཡོད། ཡོད་ནི། ག་རེ་ཞིམ་པོ་ནི་བཅད་མི་འདུག་མོག་མོག་དེ། ངས་ཁྱོད་རང་རོགས་པ་བྱེད་དོན་དུ། ག་རེ་རོགས་པ་བྱེད། མོག་མོག་དེ་ངས་བཟོས། ངས་མི་ཤེས། ག་རེ་མི་ཤེས། ག་རེ་མི་ཤེས། ཨ་ཚ་ཚ། ཨ་ཡ་ཡ་ཡ། ཨ་ཡ་ཞིམ་པོ་འདུག་ལེ། དེ་ནི་མོ་ཟ་ལེ་རེད། ས་ངན་ནི་དེ་རོགས་པ་བྱེད། ཞིམ་པོ་འདུག་ལེ། ངས་ཁྱོད་ལ་དཀའ་ཞིག་གི་ཕྱིར་མ་ཤེས། ངས་ཁྱོད་ལ་དཀའ་རེ་བྱེད། ངས་དཀའ་རེ་བྱེད། འདྲ་ཐག་ཆོད། དོན་དག་ཆུང་ཆུང་ཅིག་ལ་གོ་བརྡ་མ་འཕྲོད་ནས་དེ་འདྲ་རྙོག་དྲ་དང་འཁྲུག་པ་ཆེན་པོ་ཤོར་གྱི་ཡོད་རེད་བ། དངོས་གནས་བྱས་ན་ཕན་ཚུན་ཏོག་ཙམ་བསམ་ཤེས་བྱས་ནས་སྐད་ཆ་ཡག་པོ་བཤད་ཡ་དང་མཐུན་སྒྲིལ་བྱས་ཐབས་ཤེས་བཏང་ན་འགྲིག་གི་འདུག་བ་ལ། དེ་འདྲའི་སྤྲོ་ཐུང་དང་ངར་ཆ་ཚ་བོ་བསམ་ཤེས་མེད་མཁན་དེ་ཚོར་ག་འདྲ་ཅིག་འགྲེལ་བཤད་རྒྱག་དགོས་རིན་པོ་ཆེ་ལགས། སྤྱིར་བཏང་ནང་པ་སངས་རྒྱས་པ་ཟེར་དུས་གཙོ་བོ་སེམས་ནང་གི་དཀའ་ངལ་དེ་དག་ཐམས་ཅད་སེལ་ཐབས་ལ་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་བརྩི་གི་ཡོད་པ་ཡིན་དུས། ང་རང་ཚོའི་ཕྱིའི་ལུས་ངག་གི་སྤྱོད་པའམ་ལུས་ངག་གི་བྱ་བ་དེ་ཚོ་ཐམས་ཅད་རྒྱུ་རྐྱེན་གཙོ་བོ་དེ་རང་གི་སེམས་ལ་བརྟེན་ནས་བྱུང་གི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོས་ནམ་རྒྱུན་ཕྱིའི་ལུས་ངག་གི་སྤྱོད་པའམ་ལུས་ངག་གི་བྱ་བ་དེ་དག་ལ་བརྟེན་ནས་གཞན་ཕ་རོལ་པོ་ལ་གནོད་སེམས་དང་ཚིག་རྩུབ་བཤད་རྫུན་བཤད་ལ་སོགས་པ་དེ་ཚོ་ཡི་ལས་ལ་འཛེམ་དགོས་ཡ་དང་སྤོང་དགོས་ཡ་དེ་ང་རང་ཚོ་སོ་སོ་ལ་རག་ལས་ཀྱི་ཡོད་རེད། དེ་འདྲ་གི་ཉམས་ལེན་དེ་སངས་རྒྱས་ཀྱི་བཀའ་ཡིན་པའི་རྒྱུ་མཚན་ཙམ་གྱིས་དེ་འདྲ་བྱེད་དགོས་པ་མ་ཡིན་པ། རྒྱུ་མཚན་དང་བཅས་པའི་སྒོ་ནས་མི་དགེ་བའི་ལས་ལ་མི་འཇུག་པའི་སོ་སོ་གི་ཚུལ་ཁྲིམས་སྲུང་རྒྱུ་ལ་སོགས་པ་རང་དང་གཞན་གཉིས་ཀ་གི་དོན་དུ་མི་ཚེ་དོན་དང་ལྡན་པ་ཞིག་དགེ་མཚན་དང་ལྡན་པ་ཞིག་བྱེད་དགོས་འདུག་བསམ་ནས་སེམས་ཤུགས་དང་བཅས་པའི་སྒོ་ནས་ཨ་ནི་འཇུག་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་གི་ཉམས་ལེན་དེ་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ཡིན་ན་ཡང་རེད། ནང་པ་སངས་རྒྱས་པ་སུ་དང་སུ་ཡིན་ན་ཡང་རེད། མི་རིགས་གང་དང་གང་ཡིན་ན་ཡང་རེད། དེ་དག་ཐམས་ཅད་ལ། ཨུ་ཚུགས་བརྒྱབ་ནས་ཉམས་ལེན་བྱེད་བཅུག་ཡ་དེ་དཀའ་ལས་ཁག་པོ་རེད། ཨ་ལས་གང་ལྟར་ཁོང་ཚོར་ཨུ་ཚུགས་བརྒྱབ་ནས་གང་བྱས་ཡོད་མ་རེད་བ། ད་འགྲོ། ཏོག་ཙམ་གོ་བ། སྤྱིར་བཏང་ཁོ་རང་ཚོས་ཨུ་ཚུགས་བརྒྱབ་ནས་ནི་འདི་འདྲ་ཞིག་བྱས་ཀྱི་ཡོད་མ་རེད། དེ་ཡིན་ན་ཡང་། དེ་འདྲའི་རྙོག་དྲ་མ་ཡོང་བའི་ཐབས་ཤེས་ཡོད་རེད། ག་འདྲ་བྱས་ནས། སྤྱིར་བཏང་སྟོན་པ་ཤཱཀྱ་ཐུབ་པའི་གི་སློབ་མ་ཚོ་ལ་ག་རེ་གསུངས་ཡོད་རེད་ཟེར་ན། གཞན་གཅིག་གིས་ཆོས་གསུང་རོགས་གནང་ཞེས་གསོལ་བ་བཏབ་ན་མ་གཏོགས། གསོལ་བ་མ་བཏབ་བཞིན་དུ་ཨུ་ཚུགས་བརྒྱབ་ནས་ཆོས་གནང་ཡ་དེ་འདྲའི་རྩ་བ་ཉིད་ནས་འགྲིག་གི་མ་རེད་ཞེས་གསུངས་ཡོད་རེད། དེ་འདྲས་གསུངས་ཡོད་རེད། དེ་ཡིན་ན་ཡང་སྟོན་པ་ཤཱཀྱ་ཐུབ་པའི་གི་མཁྱེན་བརྩེ་ནུས་གསུམ་གྱི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་མི་སུ་དང་སུ་ཡིན་ན་ཡང་། ཐ་ན་མི་ང་རྒྱལ་ཚ་བོ་སྤྲོ་ཐུང་ཐུང་སྲོག་གཅོད་པ་ལ་སོགས་པ་སྡིག་པའི་ལས་ཚབས་ཆེན་པོ་སྒྲུབ་མཁན་ཞིག་ཡིན་པ་ཡིན་ན་ཡང་། དེ་དག་ཐམས་ཅད་ལ་མོས་པ་དང་ཁམས་དང་མཐུན་པའི་གི་ཆོས་ཉམས་ལེན་བྱེད་སྤྱོད་ཀྱི་ཐབས་སྣ་ཚོགས་པ་མང་པོ་ཞིག་གསུངས་གནང་ཡོད་རེད། དེ་འདྲའི་གི་ཐབས་ཤེས་མང་པོ་ཞིག་ཡོད་པའི་ནང་ནས་གལ་ཆེ་ཤོས་ཤིག་དེ་ང་རང་ཚོ་ཉམས་སུ་ལེན་དགོས་རྒྱུ་གི་བསྡུ་བའི་དངོས་པོ་བཞི་རེད་དེ། སྒྲུབ་པའི་དངོས་པོ་བཞི། སྒྲུབ་པའི་དངོས་པོ་བཞི། མ་རེད་མ་རེད། མ་རེད་མ་རེད། བསྡུ་བའི་དངོས་པོ་བཞི་ལ། མ་རེད་མ་རེད། བསྡུ་བའི་དངོས་པོ་བཞི་ལབ་སོང་། དངོས་པོ་བཞི་སུ་རེད། སྤུ་གུ་མེད་ན་སྤོབས་པ་ག་ནས་ཡོང་གི་རེད། མ་རེད་མ་རེད། མདེའུ་དངོས་པོ་བཞི་ལ། མདེའུ་གི་བཞི་རེད་གི་མདེའུ་གི་ཤི་རེད། ཨ་ཙི། མདེའུ་གི་མེ་མདའ་གཞུས་ནས་བསད་རེད་ལབ། དེ་ན་ང་ཚོ་མེ་མདའ་ག་བ་ནས་འཁྱེར་ཡོང་རེད། ཚུར་ཤོག་ཅིག་ཅིག་ཅིག་ལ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 ། ལོས་ལོས། ཝ་ཁ་ཚུགས། བསྡུ་དངོས་པོ་བཞི་གསུངས་སོང་། ཡག་པོ་བྱས་ནས་ཉན་དང་། དེ་ཁམས་སེ་ཧ་ཧོམ་དེ། རེད། ཏག་ཏག་རེད། བསྡུ་བའི་དངོས་པོ་བཞི་ཏག་ཏག་ལབ་སོང་། ཐུགས་རྗེ་ཆེ། ཁྱེད་རང་བསྡུ་བའི་དངོས་པོ་བཞི་ག་འདྲ་ཤེས་ཀྱི་ཡོད། ཤེས་ཀྱི་མེད། ག་ལོ། ང་རང་ཚོ་ཐེག་པ་ཆེན་པོ་འདྲ་ཅིག་ཡིན་པ་ཡིན་ན། ཐེག་པ་ཆེན་པོ་གི་དམིགས་ཡུལ་གཙོ་བོ་དེ་སྦྱིན་པ་ཚུལ་ཁྲིམས་ལ་སོགས་པའི་ཕར་ཕྱིན་དྲུག་གི་ཉམས་ལེན་ལ་བརྟེན་ནས་རང་དང་གཞན་སེམས་ཅན་དེ་དག་ཐམས་ཅད་ཐར་པའི་གི་གོ་འཕང་ལ་འདྲེན་རྒྱུ་དེ་རེད་དེ་ཡོད། ཉམས་ལེན་དེ་ང་རང་ཚོ་ངོས་ནས་འགོ་རྩོམ་དགོས་པའི་གི་བྱ་བ་ཞིག་རེད་དེ་ཡོད་རེད་དེ། ཡིན་ན་ཡང་གཞན་པ་ཚོ་དང་མཉམ་དུ་མཐུན་སྒྲིལ་གྱི་ངང་ནས་ཁོ་རང་ཚོ་ལ་ཆོས་ཉམས་ལེན་དང་ཐར་པའི་གོ་འཕང་ལ་འགྲོ་འདོད་ཀྱི་ཤུགས་རྐྱེན་སྤྲད་ཡ་གི་ཉམས་ལེན་དེ་ག་རེ་རེད་ཟེར་ན། བསྡུ་བའི་དངོས་པོ་བཞི་རེད་དེ་ཡོད་རེད། ཨ་ལས་དེ་ཚོ་གོ་མྱོང་ཡོད། དེ་ལྟར་ཤེས་རབ་པ་དེ་ཚོ་ཉམས་ལེན་བྱེད་ཡ་མ་རེད་པས་རིན་པོ་ཆེ་ལགས། ང་ཚོ་ལས་དང་པོ་པ་དེ་ཚོ་ད་དཀའ་ལས་ཁག་པོ་རེད་ལ། དེ་འདྲའི་གོ་བ་ལེན་ཡ་དེ་ཏོག་ཙམ་ཅིག་ནོར་བསྡད་ཡོད་རེད། གང་ཡིན་ཟེར་ན། བསྡུ་བའི་དངོས་པོ་བཞི་ཟེར་ཡ་དེ་ང་རང་ཚོ་མི་སུ་དང་སུ་ཡིན་ན་ཡང་ནམ་རྒྱུན་མི་ཚེ་འཚོ་བའི་གི་ཁྲོད་དུ་ཉམས་ལེན་བྱེད་ཐུབ་ཀྱི་རེད་ལ། ཉམས་ལེན་དེ་འདྲ་བྱེད་དགོས་ཡ་ཅིག་རེད་དེ་ཡོད་རེད། དེ་ག་འདྲ་བྱེད་དགོས་རེད་ལ། སྤྱིར་བཏང་ང་རང་ཚོའི་བསྡུ་བའི་དངོས་པོ་བཞི་ཟེར་ཡ་དེ་གཞུང་ཆེན་ད་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་གི་ཐེག་པ་ཆེན་པོ་མདོ་སྡེ་རྒྱན་དང་ནི་རྒྱ་གར་འཕགས་ཡུལ་གྱི་པཎྜི་ཏ་རྣམས་ཀྱིས་གསུངས་པ་གཞི་བཞག་ནས་བྱས་པ་ཡིན་ན། བསྡུ་བའི་དངོས་པོ་བཞི་དེ་ས་ཐོབ་ཚར་བའི་རྗེས་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཞིག་ཏུ་རེད་ཟེར་གསུངས་ཡོད་རེད། གསུངས་ཡོད་རེད་དེ། ང་རང་ཚོས་ད་ལྟ་རང་ནས་ཐོས་བསམ་སྒོམ་གསུམ་ལ་བརྟེན་ནས་ཉིན་ལྟར་རིམ་བཞིན་བསྡུ་བའི་དངོས་པོ་བཞིའི་སྐོར་ལ་ལག་ལེན་བསྟར་ཐུབ་ཀྱི་རེད་ལ། དེ་འདྲ་ལ་བརྟེན་ནས་མ་འོངས་པ་ང་རང་ཚོ་བྱང་ཆུབ་སེམས་དཔའི་གི་སྤྱོད་ལམ་ལ་འཇུག་ཐུབ་པའི་གི་ས་བོན་ཡང་བཏབ་འགྲོ་གི་ཡོད་རེད། བྱས་ཙང་བསྡུ་བའི་དངོས་པོ་བཞི་དེ་ང་རང་ཚོ་ཉིན་ལྟར་རིམ་བཞིན་སྤྱོད་དགོས་ཡ། གཞན་པ་ཚོས་ཡང་ཆོས་སྒྲུབ་པ་ལ་མོས་པ་དང་དོ་སྣང་ཡོང་བའི་གི་ཆེད་དུ། ཡང་ན་ཁོ་རང་ཚོས་ཆོས་སྒྲུབ་འདོད་པ་ལ་ཤུགས་རྐྱེན་སྤྲད་ཡ་ལ་སོགས་པའི་ཨ་ནི་སངས་རྒྱས་ཀྱི་ཐབས་ཤེས་ཤིག་རེད་དེ་ཡོད་རེད། ཨ་ལས། འདི་གལ་ཆེན་པོ་རེད་དོ། འདི་བཞི་དེ་ག་རེ་ག་རེ་རེད་ལགས། བསྡུ་བའི་དངོས་པོ་བཞིའི་ནང་ནས་དང་པོ་དེ་སྦྱིན་པ་བཏང་བ་དེ་རེད་དེ་ཡོད་རེད། སྦྱིན་པ་བཏང་ཟེར་ཡ་དེ་ང་རང་ཚོ་སྦྱིན་པ་བཏང་བའི་སྐབས་ལ་སོ་སོ་ལ་ཁེ་ཕན་རག་ཡ་དང་སོ་སོ་ལ་དྲིན་ལན་འཇལ་གྱི་རེད་བསམ་ཡ་ལ་སོགས་པ་དེ་འདྲས་ཀྱི་དམིགས་ཡུལ་ཁུར་ནས་སྦྱིན་པ་བཏང་བ་མ་ཡིན་པ། རང་གི་སེམས་གཏིང་ནས་གཞན་ཕན་ཡང་ཀུན་སློང་བཟང་པོ་ཁུར་ནས་ནི་གཞན་ལ་ཅ་དངོས་སོགས་སྤྲད་ཡ་དེ་འདྲས་ལ་སྦྱིན་པ་བཏང་བ་ཟེར་གྱི་ཡོད་རེད། དེའི་ནང་ནས་གལ་ཆེ་ཤོས་ཤིག་དེ་ག་རེ་རེད་ཟེར་ན། ཕ་རོལ་པོའི་ཆོས་སྒྲུབ་པ་ལ་ཕན་ཐོགས་པའི་གི་ཆ་རྐྱེན་བསྐྲུན་པ་དེ་རེད་དེ་ཡོད་རེད། དཔེ་ཆ་བཞག་ན་མི་གཞན་པ་ཞིག་ལ་ཁོང་ཁྲོ་དང་ཕྲག་དོག་ལ་སོགས་པའི་སེམས་ལ་དཀའ་ངལ་ཡོད་པའི་གང་ཟག་ཅིག་ལ་སོ་སོས་ཤེས་པའི་བློ་སྦྱོང་བའི་སྐོར་གྱི་ནང་ཆོས་ཀྱི་ཕྱག་དེབ་དེ་འདྲ་སྤྲད་ཡ། ཡང་ན་ཞི་གནས་དང་ལྷག་མཐོང་སྒོམ་མཁན་དེ་ཚོ་ལ་མཁོ་བའི་སྒོམ་སྦྱང་ཡ་གི་གདན་ཕུལ་ཡ། ཡང་ན་སྒྲོལ་མ་ཡི་སྔགས་དང་མ་ཎི་སོགས་གཟུངས་སྔགས་བསགས་མཁན་ཞིག་ལ་རྩིས་བདེ་བོ་ཡོང་བའི་གི་ཆེད་དུ་ཕྲེང་བ་ལ་སོགས་པ་ཕུལ་ཡ། དེ་ག་ནང་བཞིན་ཆོས་སྒྲུབ་མཁན་དེ་ཚོ་ལ་འཕྲོད་བསྟེན་ཡག་པོ་ཡོང་བའི་གི་ཆེད་དུ་ཟས་སོགས་མཐུན་རྐྱེན་སྦྱར་ཡ་དེ་ཚོ་རེད་དེ་ཡོད་རེད། ཨ་ལས། དངུལ་སྤྲད་ན་ཡང་འགྲིག་གི་རེད་པས། རེད། ཁོ་རང་ཆོས་སྒྲུབ་ཡ་ལ་ཕན་ཐོགས་ན་དངུལ་སྤྲད་ན་འགྲིག་གི་རེད། ཆོས་སྒྲུབ་ཡ་ལ་ཕན་ཐོགས་ན། It's not a game, it's a rich thing. གོ། ཆོས་སྒྲུབ་ཡ་ལ་ཕན་ཐོགས་ན་ལན་ད། ལགས་ལགས། བྱས་ཙང་ང་རང་ཚོའི་སྦྱིན་པ་བཏང་བྱེད་ཀྱི་དངོས་པོ་ཆུང་ཆུང་ཞིག་ཡིན་ན་ཡང་དེས་ཕ་རོལ་པོ་ལ་བདེ་སྐྱིད་དང་ཆོས་སྒྲུབ་པ་ལ་མཐུན་རྐྱེན་བསྐྲུན་ཐུབ་ན་དེ་ག་རང་འགྲིག་གི་ཡོད་རེད། བྱས་ཙང་གལ་སྲིད་སོ་སོ་སེར་སྣ་ཅན་དང་གཞན་ལ་སྦྱིན་པ་མི་གཏོང་མཁན་གྱི་གང་ཟག་ཅིག་ཡིན་ན། ཕ་རོལ་པོ་སོ་སོ་ལ་ཅིག་མ་དགའ་བ་དང་ད་འབྲེལ་བ་བྱས་ན་ཡང་གཞན་གྱིས་བྱེད་འདོད་མེད་པ་དེ་འདྲ་ཆགས་སྲིད་པ་རེད་བ། རྒྱུ་མཚན་དེ་ལྟ་བུའི་རྐྱེན་གྱིས་ང་རང་ཚོས་འཇིག་རྟེན་པའི་ངོས་ལ་ལྟོས་ནས་བསྡུ་བའི་དངོས་པོ་བཞི་ལས་དང་པོ་དེ་སྦྱིན་པ་བཏང་བ་དེ་བསྟན་པ་རེད། དེའི་རྗེས་ལ་གཉིས་པ་སྙན་པར་སྨྲ་བ་རེད་དེ་ཡོད་རེད། སྙན་པར་སྨྲ་བ་ཟེར་ན་སྐད་ཆ་སྙན་པོ་བཤད་ཡ། དེའི་ནང་ནས་གཙོ་བོ་དེ་ཆོས་སྙན་པོ་བཤད་ཡ་དེ་རེད་དེ་ཡོད་རེད། གང་ཡིན་ཟེར་ན་གོང་དུ་སྦྱིན་པ་བཏང་ཚར་བའི་རྗེས་སུ་སྦྱིན་པ་བཏང་བ་ལ་བརྟེན་ནས་ནི་གཞན་གྱིས་རང་ལ་ཡིད་ཆེས་བྱེད་རུང་ས་སོ་སོ་ལ་སོ་སོ་དང་བདེ་བོ་ཆགས་ཚར་དུས་ཁོ་རང་གི་མོས་པ་དང་མཐུན་པའི་གི་ཆོས་དེ་བཤད་དགོས་ཀྱི་ཡོད་རེད། དེ་འདྲའི་སྒོ་ནས་ང་རང་ཚོས་ནམ་རྒྱུན་ཉིན་ལྟར་ཐབས་མི་མཁས་པ་དྲང་པོ་མ་ཡིན་པ་དང་མི་སྙན་པའི་སྐད་ཆ་དེ་ཚོ་སྤངས་པ་ཡིན་ན། རང་བཞིན་གྱིས་ཁོ་རང་ཚོས་རང་ལ་ཡིད་ཆེས་སྐྱེས་ནས་ཐབས་མཁས་པོ་དྲང་པོ་དང་སྙན་པའི་གི་སྐད་ཆ་ལ་བརྟེན་ནས་ཆོས་ཀྱི་ཉམས་ལེན་དང་ཚུལ་ཁྲིམས་སྲུང་ཡ་ལ་སོགས་པ་གཞན་ལ་ཕན་ཡོན་ཆེ་བ་གང་ཡོད་པའི་གི་བསླབ་བྱ་དེ་ཚོ་སྤྲད་དགོས་ཀྱི་ཡོད་རེད། དེ་ནས་སྐད་ཆ་སྙན་པོ་བཤད་ས་ཀྱི་གནས་ཚུལ་ཡང་མ་འདྲ་བ་དེ་འདྲ་འཁེལ་སྲིད་པ་རེད། དཔེར་ན་གནས་ཚུལ་འདི་འདྲ་ཞིག་ལ་འཁེལ་བ་ཡིན་ན། འདི་ལྟ་སྟེ། ང་ལ་ས་ཁབ་སུ་འདི་ཁེ། དེ་བ་ལི་མོ་མི་འདྲ། ཨ་མ་དེ་འདྲའི་སྡུག་བསྔལ་ལ། འདི་ལྟ་སྤྲང་པོ་བཟོ་ལྟ་འགྲོ་ཞིག་འདུག་ཨ། དེ་ནས་ལོག་དུས། ཡ་ཁྱོད་སྐད་ཆ་དྲིས་སོང་ཨ་ཡ། དེ་བ་ལི་མོ་མི་འདྲ། གོ་ལོ་འདི་ལྟ་གད་སྙིགས་ནང་རུལ་རྒྱུ་འགྲོ་ཞིག་འདུག་ཁྱོད་རང་། ལོ་སོ་སུ་འདི་གྱོན་པས་འདི། ང་ལ་སྒོར་མོ་འབུམ་གཅིག་སྤྲད་ན་ཡང་ངས་འདི་གྱོན་ས་མ་རེད། ཨ་ཁྱོད་དངོས་གནས་ལས་ཡོད། ཡིན་གཅིག་མིན་གཅིག་འདི་གྱོན་དགོས་འདུག་ཁྱེད་རང་ལམ་ཁར་འདི་གྱོན་འགྲོ་ན། མི་དེ་ཚོས་སློང་མོ་སློང་གི་རེད་བསམ་ནས། སྒོར་མོ་5་རེ་5་རེ་སྤྲད་ས་རེད་ད། ང་ལ་ད་སྒོར་མོ་10་སྤྲད་ཤོག་འགྲིག་ས་རེད་ད། ཨ་ནི། འདི་དེ་སང་ང་ལ་འུ་ཚུགས་རེ་ཞུ་འདོད། འདི་དེ་སང་ང་མ་བསྡད་རེ་ཞུ་འདོད། ཨ་ཁ་མ་བསྡད་རེ་ཞུ་འདོད། ཧོ་འདུག་དོག་གྱོང་རེད་དེ་ནི་སུས་གྱོན་ལ་དེ་ནས། དཔེ་ཡག་པོ་འདུག་ད། ལོ་གསར་ཆེད་དུ་ལེན་པོ་ཞེ་པོ་ཅིག་ཡོད་ས་རེད། འདུག་འདི་ངེད་ཀྱི་འདི་གྱོང་སོང་ཟེར་ཏེ། བེའུ་གི་ཞྭ་མོ་འདྲ་བོ་འདུག་མ་ལབ། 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 དེ་ཡང་ལེན་པོ་འདུག་བེའུ་གི་ཞྭ་མོ་གྱོན་མཁན་འདྲ་བོ་མཐོང་མཁན་བྱུང་ན། ང་ལ་ས་ཁབ་སུ་འདི་ཁེ། དེ་བ་ལི་མོ་མི་འདྲ། སྤྱིར་བཏང་ཁྱེད་རང་དུག་ལོག་ག་རེ་གྱོན་ན་འགྲིག་དེ་འགྲིག་ཡིན་ན་ཡང་ལོ་གསར་སྐབས་སུ་ང་ཚོ་ནང་མི་སྤུན་མཆེད་ཚང་མ་མཉམ་དུ་འཛོམས་ནས་ལོ་གསར་པ་ནང་བཀྲ་ཤིས་པ་དང་དོན་འགྲུབ་པའི་རྟེན་འབྲེལ་གྱི་ཆེད་དུ་གསོལ་བ་སྨོན་ལམ་འདེབས་རྒྱུ་དང་། སེམས་ནང་དུ་ག་རེ་གལ་ཆེན་པོ་ཡིན་པ་དེ་ལྟ་དགོས་པ་དང་། ཨ་ནི་རང་རང་སོ་སོའི་ལུགས་སྲོལ་ལྟར་གྱི་ཨ་ནི་བརྩི་སྲུང་བྱས་ཏེ་གལ་ཆེན་པོ་རེད། དེའི་སྐབས་སུ་ནི་སོ་སོའི་རིག་གཞུང་དང་མཐུན་པའི་དུག་ལོག་ག་རེ་གྱོན་ན་ཚང་མ་ལ་བདེ་བོ་ཡོང་གི་རེད་བ། ཨོ་རེད་རེད། ཐབས་མཁས་པའི་ཚུལ་གྱི་སྒོ་ནས་སྐད་ཆ་སྙན་པོ་བཤད་དགོས་ཀྱི་ཡོད་རེད། སྤྱིར་བཏང་འདི་འདྲའི་སྐད་ཆ་སྙན་པོ་བཤད་དགོས་ས་གི་གནས་སྟངས་མ་འདྲ་བ་མང་པོ་ཡོད་རེད་དེ། ང་རང་གི་བསམ་ཚུལ་ལ་གལ་ཆེ་ཤོས་ཤིག་དེ་ག་རེ་མཐོང་སོང་ཟེར་ན། དཔེར་ན། མི་ཞིག་གིས་རང་གི་སེམས་ཀྱི་དཀའ་ངལ་དེ་ཚོ་བཤད་ཡོང་དུས་སོ་སོའི་སྐད་ཆ་དེ་ཚོ་ཡག་པོ་མ་ཉན་པར། དེང་སང་སེམས་པ་སྐྱིད་པོ་ཁྱོན་ནས་མི་འདུག་སོ་སོའི་དཀའ་ངལ་མི་བཤད་ར་མི་དེ་ཚོ་དེ་ཉན་རོགས་པོ་བྱེད་མི་འདུག་ལ། ཅི་ཟེར་ལེ་ཡང་། ཨ་ནི་སྐད་ཆ་ཉན་པ་ཡིན་ན་ཡང་གཞན་ཕན་གྱི་བསམ་བློ་མ་འཁོར་ནས་ཡག་པོ་ཉན་སྙིང་མ་བྲོ་བ། འདི་འདྲ་བྱས་ནས་འཕྲིན་ལས་ང་གཉིས་འཁྲུག་པ་ཤོར། འདི་ནས་བཟུང་འཕྲིན་ལས་ང་ད་ཡག་གུ་རུ་ཕྱིན་མ་ཚར་གི་ཡ། དྲང་པོ་ཤོད་ར་གི་ར། ང་ཡ་སེམས་པ་ད་ཡོད་སྐྱོ་ས། ཁ་ཆེན་ལགས་བས་སྔོན་མ་ལོ་ཡོད་མང་པོ་ང་གཉིས་གྲོགས་པོ་ཡོད་འཆམ་པོ་ཡིན་ད། ཁ་ཤས་ཤིག་གིས་དཀའ་ངལ་བཤད་བཞིན་པའི་སྐབས་སུ་བར་ལ་བཀག་ནས་འདི་མི་འགྲིག་པའི་སྐྱོན་རྒྱག་པ། ངས་ཁོ་ལ་ཟས་སྤྲད་བཏུང་བ་སྤྲད་ཚང་མ་སྤྲད། ད་འདོད་དེ་འདྲ་རེད་ད། ང་ད་ཁོང་ཁྲོ་རུ་ཟ་ཡོད། ཨེ་ཁྱོད་དེ་འདྲ་རྩ་བ་ཉིད་ནས་མ་བཟོ། ཁྱོད་དེ་འདྲ་བཟོས་ན་ནོར་གྲོགས་མི་ཤོར་ས་རེད་གོ། ཁྱོད་གསང་བ་དེ་སུ་གཏོང་ད། ཁ་ཤས་ནི། ང་རང་ཚོའི་སེམས་ཀྱི་དཀའ་ངལ་དེ་ཚོ་བཤད་ཚར་བའི་རྗེས་ལ་དཀའ་ངལ་སེལ་ཐབས་ལ་བསླབ་བྱ་དེ་འདྲ་ཤེས་མཁན་ཅིག་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་། མཚམས་མཚམས། ཁ་ཤས་ཤིག་ནི་དཀའ་ངལ་སེལ་ཐབས་ཀྱི་བསླབ་བྱ་དེ་འདྲ་འཚོལ་གྱི་ཡོད་མ་རེད། ང་རང་ཚོའི་སེམས་ཀྱི་དཀའ་ངལ་དེ་ཚོ་ཉན་མཁན་ཞིག་དགོས་ཀྱི་ཡོད་རེད། བཤད་ས་ཞིག་ཉན་མཁན་ཡག་པོ་ཞིག་འོ་དེ་འདྲས་ཀྱི་ཉན་མཁན་མེད་པའི་རྐྱེན་གྱིས་སོ་སོ་གཅིག་པོ་ལྷག་བྱས་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་རེད། བྱས་ཙང་ཁོ་རང་གི་དཀའ་ངལ་གྱི་སྐད་ཆ་དེ་ཚོ་འགྲིག་ན་ཡང་རེད་མ་འགྲིག་ན་ཡང་རེད། གང་ལྟར་མགོ་ནས་མཇུག་བར་དུ་བསམ་ཤེས་བྱས་པའི་ཐོག་ནས་གཞན་ཕན་གྱི་བསམ་བློ་ཁུར་བྱས་ཡག་པོ་བྱས་ནས་ཉན། ཉན་ཚར་བའི་རྗེས་སུ་བསམ་ཤེས་བྱས་པའི་ཐོག་ནས་ཁོ་རང་སེམས་པ་དགའ་བ་དང་ཕན་ཐོགས་ཡ་ལ་སོགས་པའི་སྐད་ཆ་སྙན་པོ་དེ་འདྲ་བཤད་དགོས་ཀྱི་ཡོད་རེད། ཁོ་རང་ཚོའི་གཤིས་ཀ་དང་མོས་པ་དེ་ཚོ་ག་འདྲ་ཡིན་པ་དང་སེམས་ཀྱི་དཀའ་ངལ་ག་རེ་ཡིན་པ་ཡག་པོ་མ་ཉན་པ་ཡིན་ན། ང་རང་ཚོས་ཁོ་རང་ཚོ་ལ་ཕན་ཐོགས་ཡག་གི་ཆེད་དུ་ཉམས་ལེན་དེ་འདྲའི་སྐོར་ནས་བཤད་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་དུས་དང་པོ་ང་རང་ཚོས་ཕ་རོལ་པོའི་སྐད་ཆ་དེ་ཚོ་ཡག་པོ་ཞིག་ཉན། ཡང་ཁོ་རང་ཚོ་གི་སེམས་ཀྱི་དཀའ་ངལ་དེ་ཚོ་ཧ་གོ། དེ་ནས་ཁོ་རང་ཚོ་ལ་ཕན་ཐོགས་པའི་གི་ཉམས་ལེན་ཐབས་ག་རེ་བཤད་དགོས་ཀྱི་ཡོད་མེད་ཧ་གོ་ཚར་དུས། དེ་ནས་ང་རང་ཚོ་བསྡུ་བའི་དངོས་པོ་གསུམ་པ་དོན་སྤྱོད་པ་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དོན་སྤྱོད་པ་ཟེར་དུས་ང་རང་ཚོས་གཞན་ཐབས་མཁས་པའི་ཚུལ་གྱི་སྒོ་ནས་ཁོ་རང་ཚོ་ལ་བློ་སྤོབས་སྐྱེས་ནས་ཆོས་ཉམས་ལེན་བྱེད་དུ་བཅུག་པ་ལ་དོན་སྤྱོད་པ་ཟེར་གྱི་ཡོད་རེད། སྤྱིར་བཏང་ང་རང་ཚོས་གཞན་པ་ལ་དམ་པའི་ཆོས་ཀྱི་ཕན་ཡོན་དང་ཆོས་སྒྲུབ་སྟངས་དེ་ཚོ་ག་འདྲ་ཡིན་མིན་སྐོར་རྐང་བཙུགས་ནས་བྱེད་དུ་བཅུག་པ་ཡིན་ན། ཕན་ཐོགས་སྲིད་ཀྱི་རེད་དེ། ཡིན་ན་ཡང་མང་པོ་ཞིག་ལ་དེ་འདྲའི་ཨུ་ཚུགས་བྱས་ནས་བཤད་པ་ཡིན་ན། ཁོ་རང་ཚོའི་མོས་པ་སོགས་དང་མ་མཐུན་པར་འོ་དེ་འདྲའི་བྱུང་ནས་ཕན་ཐོགས་ཡ་ཁག་པོ་རེད་དེ་ཡོད། དཔེར་ན་ང་རང་ཚོས་ཐབས་མི་མཁས་པའི་ཚུལ་གྱིས་མི་ཞིག་སྦྱིན་པ་གཏོང་བའི་ཉམས་ལེན་ལ་སྤྲོ་བ་ཡོད་མཁན་ཞིག་ལ་སྦྱིན་པའི་སྐོར་མ་བཤད་པར་ཨུ་ཚུགས་རྒྱག་ནས་འདོན་པ་འདོན་བཅུག་ཡ་དང་། ཡང་ན་མི་ཞིག་གིས་ཉིན་གང་ལས་ཀ་དང་སློབ་སྦྱོང་བྱས་དྲགས་པ་ལ་སོགས་པའི་དབང་གིས་སེམས་དང་ལུས་པོ་ཐང་ཆད་པའི་སྐབས་ལ་ཨུ་ཚུགས་རྒྱག་ནས་འཁོར་ལོ་བསྐོར་བཅུག་པ། ཡང་ན་གཞན་གྱི་ལས་རྒྱུ་འབྲས་དང་དགེ་སྡིག་བླང་དོར་དེ་འདྲ་ཡི་སྐོར་སྦྱོང་འདོད་ཡོད་མཁན་དང་ཉམས་ལེན་བྱེད་འདོད་ཡོད་མཁན་ལས་དང་པོ་པ་ཞིག་ལ་སྟོང་ཉིད་སྤྲོས་བྲལ་ལ་སོགས་པ་བཤད་ཡ་དང་གཞུང་ཆེན་དེ་ཚོ་ལས་ལུང་རྐྱང་རྐྱང་དྲངས་ནས་ཁོ་རང་ལ་མི་འཕྲོད་པའི་ཨུ་ཚུགས་རྒྱག་ནས་བཤད་ཡ། འཕགས་པ་ལྷ་གིས་གསུངས་ཡོད་རེད་ད། དངོས་པོ་གཅིག་གི་ལྟ་བ་གང་། དེ་ནི་ཀུན་གྱི་ལྟ་བ་ཡིན། གཅིག་གི་སྟོང་ཉིད་གང་ཡིན་པ། དེ་ནི་ཀུན་གྱིས་སྟོང་པ་ཡིན། འཕགས་པ་ཀླུ་སྒྲུབ་ཀྱིས་ཀྱང་། བདག་ལས་མ་ཡིན་གཞན་ལས་མིན། གཞན་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དག་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན། སྡིག་པ་ཟེར་བ་དང་དགེ་བ་ཟེར་བ་དེ་ཚོ་ཡོད་མ་རེད། ཚང་མ་སྟོང་ཉིད་རེད། ཅོག་ཙེ་ཟེར་བ་དེ་ཡོད་མ་རེད། ཕོར་པ་ཟེར་བ་དེའང་ཡོད་མ་རེད། འབྲི་དེབ་དེའང་ཡོད་མ་རེད། ང་ཡོད་མ་རེད། ཁྱོད་ཡོད་མ་རེད། ཚང་མ་སྟོང་ཉིད་རེད། ཡང་ཕ་མ་ཁ་ཤས་ཀྱིས་བུ་ཕྲུག་ཚོ་ལ་ཆོས་ཉམས་ལེན་བྱེད་དུ་བཅུག་དུས་ཐབས་མཁས་པོ་མེད་པའི་རྐྱེན་གྱིས་རྒྱུ་མཚན་སོགས་གང་ཡང་མ་བཤད་པར་དང་ཤོས་ནས་ཨུ་ཚུགས་བརྒྱབ་བྱས་ནས་བུ་ཕྲུག་ཚོས་བྱེད་འདོད་མེད་བཞིན་དུ་བྱེད་དུ་བཅུག་པ། ཁོ་དེ་མ་བསྟན་དང་། ཐབས་ཐུབ། ཁྱེད་སུ་བྱེད། ཁོ་ཁྱེད་སུ་བྱེད། ཐབས་མཁས་རྡོ་རྗེ། ཡ་སྒྲོལ་མ་འདི་པ་མོ་ཚོ་བསྡད་ཁོ་རེ། བླ་མ་ལ་གསོལ་བ་བཏབ། སྐྱབས་སུ་མཆི་ལབ་བས། ཡ་ད་ཡང་ཁྱེད་པ་ཕུ་ད་ཕུ་ཕུ། དེ་འདྲ་བ་སྡིག་པ་ཆང་ཆང་ས་དེ་དེ་ཁྱེད་རང་རྗེས་མ་དམྱལ་བ་ལ་འགྲོ་གི་རེད་ད། ཧ་གོ་སོང་ངས། འོ་དེ་འདྲ་ལ་སོགས་པའི་བཤད་སྟངས་དེ་ཡིས། ཁ་ཤས་ཤིག་ལ་དཔེར་ན་དབང་པོ་རྣོན་པོའམ་ཞིག་གཞུང་དཔེ་ཆ་དེ་འདྲ་ལ་ཐོས་བསམ་ཏོག་ཙམ་ཅིག་བྱེད་མྱོང་མཁན་དང་ཅིག་དོ་སྣང་ཡོད་མཁན་ཚོ་ལ་རྗེས་ལ་ག་ལེ་ག་ལེ་ཕན་ཐོགས་ཡོང་སྲིད་པ་རེད། དེ་ཡིན་ན་ཡང་ཁ་ཤས་ཤིག་ལ་དེ་ལྟར་མ་འཕྲོད་པར་ཨུ་ཚུགས་རྒྱག་ནས་བཤད་པ་ཡིན་ན། དམ་པའི་ཆོས་སྦྱོང་འདོད་ཀྱི་བསམ་པ་ཆུང་དུ་འགྲོ་བ་མ་ཟད་སྦྱོང་འདོད་དང་ཅིག་སྒྲུབ་འདོད་ཀྱི་དེ་འདྲའི་རྩ་བ་ཉིད་ནས་མེད་པ་ཡང་ཆགས་ཡ་ཉེན་ཁ་ཡོད་རེད། ཡིན་ན་ཡང་ང་རང་ཚོ་ཁ་ཤས་ཤིག་གིས་ཆོས་སྒྲུབ་ཡ་དེ་དཔེ་མི་སྲིད་པའི་ཁག་པོ་ཅིག་སོ་སོ་ཉོན་མོངས་ཀྱི་སེམས་མང་དྲགས་པའི་རྐྱེན་གྱིས་ཆོས་སྒྲུབ་ཡ་ད་སེམས་ཤུགས་ཆག་ནས་ཅིག་སྒྲུབ་འདོད་མེད་པ་དེ་འདྲ་ཆགས་སྲིད་པ་རེད། ཡིན་ན་ཡང་དཔེར་ན་རྗེ་བཙུན་མི་ལ་རས་པ་འདྲ་ཅིག་ཆ་བཞག་པ་ཡིན་ན། དང་པོ་ང་རང་ཚོ་ནང་བཞིན་མི་དཀྱུས་མ་ཞིག་དང་མི་མང་པོ་ཞིག་སྲོག་གཅོད་ཡ་ལ་སོགས་པའི་གི་ཧ་ལས་དགོས་ཡ་དེ་འདྲའི་ལས་ངན་པ་དེ་འདྲ་བསགས་མྱོང་ཡོད་རེད། དེ་ཡིན་ན་ཡང་རྗེས་ལ་ཁོ་རང་གིས་སྔར་བསགས་བཞིན་པའི་ལས་ངན་པ་དེ་དག་ཐམས་ཅད་བཤགས་ནས་ཆོས་སྒྲུབ་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། བྱས་ཙང་ཁོ་རང་འདྲ་བོ་ཞིག་གིས་ཆོས་བསྒྲུབས་ནས་སངས་རྒྱས་ཐུབ་པ་ཡིན་ན། ང་རང་ཚོ་ཡང་དེ་ལྟ་བུ་སངས་རྒྱས་ཐུབ་པའི་གི་སེམས་ཤུགས་འཕེལ་དགོས་ངེས་ཤིག་རེད་ལ། དེ་ལྟ་བུ་རྗེ་བཙུན་མི་ལ་རས་པའི་ཁོང་གི་ལོ་རྒྱུས་དེ་དག་མི་གཞན་པ་ལ་ཡང་བཤད་ནས་ནི་ཁོང་རྣམ་པར་སེམས་ཤུགས་འཕེལ་བཅུག་དགོས་རེད། བྱས་ཙང་གོང་དུ་ཞུས་པ་ནང་བཞིན་སྦྱིན་པའི་གི་ཉམས་ལེན་སྒྲུབ་འདོད་ཡོད་མཁན་གྱི་གང་ཟག་དེ་དག་ལ་སྦྱིན་པའི་གི་ཉམས་ལེན་ག་འདྲ་བྱེད་དགོས་ཡོད་མེད་དེ་འདྲའི་སྐོར་ལ་བཤད་ནས་སྒྲུབ་ཏུ་བཅུག་ཡ་དང་། སེམས་མ་བསྐྱེད་པ་དེ་འདྲ་བྱུང་བའི་གང་ཟག་ལ་ཁོ་རང་གི་མོས་པ་སོགས་དང་མཐུན་པའི་སེམས་སྦྱོང་ཐབས་ལ་ཞི་གནས་སྒོམ་སྟངས་ལ་སོགས་པ་ཕར་བསླབ་ཡ་དང་། དེ་ནས་ལས་རྒྱུ་འབྲས་དང་དགེ་སྡིག་བླང་དོར་སོགས་ཀྱི་སྐོར་ལ་དོ་སྣང་ཡོད་མཁན་སྒྲུབ་འདུན་ཡོད་མཁན་ཚོ་ལ་དེ་དང་མཐུན་པའི་གི་ཆོས་བཤད་ཡ། ཕ་མ་དེ་ཚོས་བུ་ཕྲུག་ཚོ་ལ་ཨུ་ཚུགས་བྱས་ནས་མ་ཡིན་པ་འགྲེལ་བཤད་ཡག་པོ་བརྒྱབ་བྱས་ཐབས་མཁས་པོས་ཁོ་རང་ཚོའི་འདོད་མོས་དང་མཐུན་པའི་སྒོ་ནས་ཆོས་བསླབ་དགོས་ཀྱི་རེད། འོ་དེ་འདྲའི་སྒོ་ནས་ང་རང་ཚོའི་ཁམས་དང་མོས་པ་དང་མཐུན་པའི་ངང་ནས་ཆོས་སྒྲུབ་སྟངས་དེ་ཚོ་བྱེད་དུ་བཅུག་པ་ཡིན་ན། རྗེས་མ་རྗེས་མ་དེ་འདྲའི་གི་ཆོས་སྒྲུབ་པའི་རིགས་མང་པོ་ཡོད་རེད། འོ་དེ་ཚོ་ལ་ཡང་ཞོར་དུ་ཉམས་ལེན་སྒྲུབ་པའི་གི་འདོད་མོས་སྐྱེས་བྱས་ནས་ཆོས་སྒྲུབ་ཐུབ་མཁན་འོ་དེ་འདྲའི་ཆགས་འགྲོ་གི་ཡོད་རེད། མདོར་ན་ང་རང་ཚོས་ཀྱི་གཞན་དག་ཆོས་ཉམས་ལེན་བྱེད་དུ་བཅུག་པའི་སྐབས་ལ་གཞན་དེ་དག་གི་ཁམས་དང་མོས་པ་གཤིས་ཀ་དང་སྤྱོད་པ་དེ་འདྲ་ལ་ལྟོས་ནས་ཐབས་མཁས་པའི་ཚུལ་གྱིས་ཁོ་རང་ཚོའི་ཆོས་དང་མཐུན་པར་བྱེད་རྒྱུ་དང་། ཁོ་རང་ཚོ་ལ་ཕན་ཐོགས་ཡོང་བའི་གི་ཆེད་དུ་དང་། ཁོ་རང་ཚོའི་སེམས་ལ་འགྱུར་བ་བཏང་ཡག་གི་ཆེད་དུ་བསམ་བློ་བཏང་བྱས་ནས་བྱེད་བཅུག་དགོས་ཀྱི་ཡོད་རེད། དེ་འདྲའི་སྒོ་ནས་གཞན་གྱི་སེམས་ཀྱི་དཀའ་ངལ་སེལ་ནས་སེམས་ཞི་བ་དང་འཇམ་པོ་ཆགས་ཚར་བའི་རྗེས་སུ་ཁོ་རང་ཚོ་དང་མཐུན་པའི་གི་ཆོས་གཞན་གཏིང་ཟབ་པ་དེ་འདྲ་སྦྱོང་ཐུབ་ཀྱི་རེད། དེ་དང་དེ་བཞིན་ཕན་ཡོན་མང་པོ་ཡོད་རེད། དེ་མ་ཟད་རང་ཉིད་ཀྱང་གཞན་སེམས་ཅན་རྣམས་ཐར་པ་འདྲེན་ཐུབ་པའི་གི་དགེ་བའི་བཤེས་གཉེན་ཡང་ཅིག་ཆགས་ཐུབ་ཀྱི་ཡོད་རེད། དེའི་རྗེས་ལ་ཐ་མ་དེ་བསྡུ་བའི་དངོས་པོ་བཞི་པ་དེ་དོན་མཐུན་པ་རེད་དེ། དོན་མཐུན་པ་ཟེར་ཡ་དེ་གཞན་དགེ་བའི་ལས་ལ་ཞུགས་པའི་གི་ཆེད་དུ་སོ་སོ་ཡང་དགེ་བའི་ལས་ལ་འཇུག་པ་ཞིག་ལ་ཟེར་གྱི་ཡོད་རེད། དཔེར་ན་ཁ་ཤས་ཤིག་གིས་གཞན་པ་ལ་ཆོས་སྒྲུབ་དགོས་རེད་ཞེས་བསླབ་བྱ་སྤྲད་ནས་སོ་སོས་དེ་ལྟར་ཉམས་སུ་མ་ལེན་པ། ཁྱེད་རང་གི་སྣང་བ་མ་འགྲོ་ད་ང་རྒྱལ་ལངས་ན་བཟོད་པ་ཏོག་ཙམ་སྒོམ། ཨོ་ངས་ད་རང་ལབ་སོང་། བུ་པཱ་ལགས་ཁ་ལ་ད་བ་རང་ཉན་དགོས་ད། ཁྱེད་ཀྱི་པཱ་ལགས་དང་ཨ་མ་ལགས་གཉིས་ཀྱི་ཁ་ལ་ཡག་པོ་ཞིག་ཉན་ཤོག་ཨ། ཆོས་ཡག་པོ་ཞིག་སྒྲུབ། ཨ་ནི་གལ་ཆེ་ཤོས་དེ། གཙོ་བོ་ད་ལྟ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་རང་ཚོའི་དོན་མཐུན་པ་ཟེར་ཡ་དེ་གཞན་པ་ཕ་རོལ་པོ་ལ་ཆོས་བཤད་ཚར་བའི་རྗེས་སུ་ཆོས་སྒྲུབ་པར་བྱེད་པ་ལ་མིག་དཔེ་ལྟ་ས་ཡག་པོ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་རང་ཉིད་ཀྱང་དེ་འདྲ་བོ་གི་ལག་ལེན་ཡག་པོ་བསྟར་བ་ཡིན་ན། ཁོ་རང་ཚོ་ལ་ཡང་མིག་དཔེ་ལྟ་ས་ཞིག་དང་ཅིག་ཆོས་སྒྲུབ་འདོད་ཀྱང་སླེབས་ཀྱི་རེད། འོ་དེ་འདྲ་བྱས་ནས་དོན་མཐུན་པ་དེ་ཡག་པོ་ཞིག་སྒྲུབ་ཐུབ་པ་ཡིན་ན། ང་རང་ཚོའི་བསྡུ་བའི་དངོས་པོ་བཞི་ཀ་གི་བསྒྲུབ་བྱ་གཙོ་བོ་དེ་འགྲུབ་ཚར་བ་རེད། ཡང་བསྐྱར་སྦྱིན་དང་། ཨོ་ཁྱོད་ག་རེ་འཐུང་ཨེ། ག་རེ་ང་རེ་ང་། དངོས་གནས། ཨ་ནི་ཇ་མངར་མོ་བཏུང་ཡིན་པས། ཨ་ལས་དགོངས་དག་ཇ་མངར་མོ་བཏུང་ཡ་དགའ་བོ་མེད། གཞན་པ་ག་རེ་འདུག་གཞན་པ་ཀེ་པི་ཅི་ནོ། ཨོ་དེ་དགའ་བོ་ཡོད་ང་། དེ་གཅིག་མངགས་རོགས་བྱེད་ད་ཁྱེད་རང་། ཨོ་འདི་དཔེ་ཞིམ་པོ་རེད་ད། ང་ཡི་གཅིག་མངགས་ཀྱི་ཡིན་ད། གྲོགས་པོ། འོ་དེ་འདྲའི་སྒོ་ནས་ཐབས་མཁས་པའི་ཚུལ་གྱིས་བཀའ་མོལ་གནང་ཡ་རེད། དེ་ག་ནང་བཞིན་ང་རང་ཚོས་མི་གཞན་པ་ལ་ཆོས་སྒྲུབ་ཡ་ལ་ཕན་ཐོགས་པའི་ཆེད་དུ་ནང་ཆོས་ཀྱི་ཕྱག་དེབ་དེ་འདྲའི་སྦྱིན་པ་བཏང་ཡ་རེད། དེ་ནས་མི་གཞན་པའི་དཀའ་ངལ་བཤད་པའི་སྐབས་ལ་མགོ་ནས་མཇུག་གི་བར་བསམ་ཤེས་བྱེད་པའི་སྒོ་ནས་ཡག་པོ་ཞིག་ཉན། ཉན་ཚར་བའི་རྗེས་ལ་ཁོ་རང་ལ་བསླབ་བྱ་དགོས་ཀྱི་འདུག་ན་ཡག་པོ་ཅིག་སྤྲད། ཁ་ཤས་ལ་འདོན་པ་འདོན་ཡ་དེ་ཚོ་ཁག་པོ་འདྲ་ཅིག་ཡོད་པ་ཡིན་ན་ཁོ་རང་གི་འདོད་མོས་དང་མཐུན་པའི་ཆོས་སྒྲུབ་བདེ་བོ་མ་ཎི་བསགས་སྟངས་དེ་འདྲ་བསླབ། དེ་ག་ནང་བཞིན་རང་གིས་གཞན་ལ་བྱམས་སྙིང་རྗེ་བྱེད་དགོས་ཀྱི་རེད། སྤྱོད་པ་ཡག་པོ་བྱེད་དགོས་ཀྱི་རེད་ཅེས་བཤད་པ་ཙམ་མ་ཡིན་པར་རང་རང་སོ་སོས་ཀྱང་དེ་ལྟར་དུ་ལག་ལེན་བསྟར་ནས་གཞན་པ་ཚོ་ལ་མིག་དཔེ་ལྟ་ས་ཞིག་བཟོ་ཐུབ་པ་དང་། དེ་ནས་ཕ་མ་ཚོས་ཟས་ཟ་བའི་སྐབས་ལ་མཆོད་པ་འབུལ་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་ཤུགས་ལ་བུ་ བུ་ཕྲུག་ཚོས་དེ་ལ་མིག་དཔེ་བལྟས་ནས་ཁོ་རང་ཚོས་ཀྱང་དེ་ལྟ་བུ་སྒྲུབ་ཐུབ་པ་ཅིག་ཆགས་ཐུབ་ཡོད་རེད། འོ་དེ་འདྲའི་སྒོ་ནས་ང་རང་ཚོ་སྐྱ་སེར་ཕོ་མོ་སུ་འདྲ་ཞིག་ཡིན་ན་ཡང་བསྡུ་བའི་དངོས་པོ་བཞི་ལག་ལེན་བསྟར་ཐུབ་པ་ཡིན་ན། རང་གཞན་གཉིས་ཀ་ཐར་པ་ཐོབ་པའི་ཆེད་དུ་བསོད་ནམས་བསགས་ཡག་དང་དགེ་རྩ་སྒྲུབ་ཡག་གི་ཕན་ཡོན་ཆེ་ཤོས་ཅིག་ཆགས་ཐུབ་ཀྱི་ཡོད།